ཡིན་ན་ད་ཚར་ནི་ར་གི། ཡར་དར་གི་འདི་ད་ཡར་དར་ཁུར་གི་འདི་ད་རུ་ཅག་གི་སྟོན་ན་ད་རེད། ཨོ་དེ་དེ་དེ་བུན་གྱི་ཆ་དེ་དེ་ད་ཡིན་ནོ། ཅག་ཅག་དུག་བཟང་གི་ཡོད་དེ་ཁོང་ལ། ཡ་ཟོག་ཆི་བཙོང་བ་དེ། དེ་འབྲུ་ཁྱེད་མ་གཉིས་བཙོང་བ། ཨ་ད་གི་ཅིག་ཐི་མ་གཉིས་བཙོང་བ། ནོ། ཨ་ད་གི་ཧོ་ཁར་དེ་ད་ཡིག་ལི་ཧོ་ཡ་དེ་ད་ས་ག་བཞིན་ད། ཨོ་དེ་མིན། དེ་ན་པའི་སྲུང་པོ་ཟིག་མ་ཐོན་དུས་ཁོང་ཨར་གི་མགོ་འཛེར་ཐ་རེད། ཨོ་དེ་དེ་དེ་ཐོན་འགྱོ་རེད། ཁོང་ཨར་ག་ནང་སྐྱིད་ནུབ་སྐྱིད་ཡིན་འགྱོ་ད་ནས་འགྱོ་ཅི། ད་ཅི་མ་ཐོན་ཐུབ་ཡོད་ན་མེད་ན་ཅི་མ་བཏང་སོང་ཡེ་ཀྱག་ལ་ཡེ་ཁ་ཡེ་དེ། ཨོ་དེ་མིན་ན་ཁོང་ཆེ། གཞུང་མོ་ཆེ་ག་སོང་ཅི་མ་རེད། ད་སོང་ད་ད་ད་མོ་དེ་ད་མིན་དེ་ཡིན་མེད་ད་ཁྱེར་ག་ཡིན་དེ་ཁྱེར་ག་ཁྱེད་གཉིས་ཀྱི་གོང་སྐྱོབ་ཟེར་ད་ང་གཉིས་ཀྱང་ཚེ་ཀྱང་ཚེ་ཀྱང་ཆུ་ཅི་ཨང་གི་མི་བ་གི་ངའི་ཏོ་ཐུག་ནང་གི་ཁ་སང་སེམས་ཐོག་ལ་ཅོག་མ་གི་ཏོ་གི་ཁྱི་མི་ནང་ང་མི་སྡུག་དེ་མྱོང་བོར་གི་ཡི་ཟག་འདྲེ་ཟེར་ཞོར་ར་མ་གི་ད་ཁྱེད་གི་སྐྱོབ་ཟེར་དེ་ཏོ་གི་འགྲོ་ཟིག་ག་ཁྱེད་མ་དེ་གཉིས་ཀ་གཏོང་བྱེད་ནི་ཡི་ཐང་། ཀོ་ནི་ནི་འདབ་ཅེ་ད་སོང་ཟིག་ 15 རེད་30་ཟ། རེད། ཁྱོད་ལ་གཉིས་དེ། ཨོ་ཡ། ཨ་གོང་དེ་ཀྱག་ཀྱག་ལྷ་མ་ཅི་བ། ཨོ་ལ་དེ་རེད། ཨོ་ད་སུ་ད་དུང་ཤར་མོ་གཉིས་པ་ན་བི། ཤར་མོ་གཉིས་པ། རིན་ཆེན་གྱི་ཡ་ད་མི་དེ་དེ་ཡང་། ཁུར་གི་ཡ་ལ་ཡིན། ཡ་གི། དེ་ཁ་ཆུང་ཆུང་ར་སོ་ཡིན་མ་ཁ་སོང་ན་སྐར་བ་ཟིག་ཡིན་འགྱོ་རེད། ཨ་ཅག་གཉིས་ཡོད་དེའི་གྲབས་གོ་དོ་ན་ཤ་ཅིག་ད་གི་ན་ཅིག་ཡོད། ད་དེ་ཤ་གི་ཟ་དོ་ན་གོ་དོ་ན་500་ཡི་ཡ་རེ་དོ་བཞིན་དང་ད་སོག་དོ་ཟ་མ་ཅིག་མ་ཡོད་ཚེ་འོ་ད་གསར་ཅིག་སུ་ཅག་ཅིག་རེ་མ་ཡོང་ན་མཚམས་འཇོག་བྱ་ནི་ཡིན། ཨོ་དེ་ ས་ཅིག་སོང་ན་རང་རང་གི་ལྷོ་དབང་གོ་མ་དཀའ་ལོ། ར་ཅང་ཚེ་ན་རྐང་དེ་རྒྱ་བཟང་ན། ཨོ་དེ་སུ་ཅག་ཨོ་ད་སོང་ད་ང་སི་ལ་མི་བ་ལ། ཨོ་ཡ། ས་ཅིག་སོང་ན་ཚེ་ལུགས་ཅིག་ན་ཅིག་ཅིག་ད་རེད། ད་དེ་ན་བི་མ་དེ་མི་དེ་ཡང་དོ་ན་བི།